ཨོ་ད་ངས་བསམ་ཚུལ་ཐུང་ཐུང་ཅིག་བཤད་དགོས། མདང་དགོང་ཁ་སང་ང་ཚོའི་ཡིག་ཚང་ནང་ལ་ད་ལྟ་དཔྱ་ཁྲལ་སྤྲད་མཁན་ལོ་གཅིག་ཕེབས་སོང་། ད་དེ་ཟེར་དུས་ངས་དེ་གི་པར་དེ་རྣམ་པ་ཚོ་ཚང་མས་ཤེས་ཀྱི་རེད། དེ་ཁོ་རང་གི་བྱེད་སྟངས་དེ་ང་དཔེ་སྣང་བ་འགྲོ་པོ་བྱུང་བསྡད་སོང་། དེ་བས་དེ་དཔེ་མཚོན་གྱི་ཚུལ་དུ་དེ་རིང་ད་བཤད་བཞག་ཡིན་པ། ད་ཁོ་རང་ཁ་སང་དེ་རྫ་མ་ཅིག་ཡོད་ན་རྒྱུ་ང་ཚོ་པེ་ཤག་བསགས་ས་རྫ་མ་དེ་འདྲ་ཅིག་ཁོ་བསྣམས་ཕེབས་སོང་། དེ་ནས་ཁོ་ལོ་གཅིག་རིང་ང་གི་ད་པེ་ཤག་ནམ་རྒྱུན་གྱི་ལྕགས་སིལ་མ་དེ་སྒོར་མོ་5་ལོ་10་ལོ་འདྲ་ཅིག་ཡོད་པ། ཀོ་ཡན་ལྕགས་ལོ་ད་དེ་ཚོ་ཚང་མ་བསགས་བཞག་ཡིན་ཟེར། དེ་ནང་ལ་དངུལ་ག་ཚོད་ཡོད་ན་དེ་དེ་རིང་གི་དཔྱ་ཁྲལ་ལ་ཡང་ཕུལ་གི་ཡིན་ཟེར། དེ་རྫ་མ་དེ་འཁུར་སོང་། རྫ་མ་དེ་ང་ཚོ་གཅིག་བཀྱགས་ཡིན་པ། བཀྱགས་དེ་ད་དེ་ནང་ལ། བཀྱགས་ཡིན་པ། དེང་སང་ཚང་མ་འདི་ད་འདི་ག་རེད། ད་དེ་ནང་ལ་ལྕགས་ལོ་འདུག 5་ལོ་10་ལོ་1་ལོ་2་ལོ་དེ་ནས་ཤོག་གུ་ངོས་50་ལོ་དང་20་ལོ་དེ་ཚོ་ག་ལ་གང་འཚམ་ཅིག་འདུག་དེ་ཆ་ཚང་ང་ཚོ་རྩིས་གྲངས་རྒྱག་ཙང་འདི་སྒོར་མོ་1520་ཞིག་ཆགས་ཀྱི་འདུག་ད་ལོ་གཅིག་ལ་དཔྱ་ཁྲལ་འབུལ་དགོས་ཡ་དེ་སྒོར་མོ་200་རེད་བ། ད་ཁོ་རང་གིས་1520་དེ་ཕུལ་གྱི་ཡོད་རེད། ད་དེ་ངས་ག་རེ་བྱས་ནས་ཟེར་ཡོད་ཟེར་ན། ད་མི་མང་པོ་ཅིག་གིས་ང་ཚོ་དཔྱ་ཁྲལ་ད་བཙན་བྱོལ་བོད་མི་གཞུང་གི་འགྲོ་གྲོན་ལ་འགྲོ་གི་ཡོད་རེད། སུ་གཅིག་གིས་ཕུལ་ཡ་ལ་སེམས་ནང་སུ་ཡོད་མ་རེད། ཕུལ་ཡག་གི་འདོད་པ་ཡོད་རེད། ཕུལ་ཡག་གི་སེམས་ཤུགས་ཡོད་རེད། རེད་དེ་དེབ་ཅིག་ལ་པེ་ཤག་ཕོན་ཆེན་པོ་ཅིག་ཕུལ་དགོས་ན་ཡང་ལྗིད་ཁོག་ཅིག་ཡོད་རེད། དཔེར་ན་ལས་བྱེད་ཅིག་གིས་ད་ཟླ་བ་གཅིག་གི་གླ་ཆ་ནས་ནི་སྟོང་ཕྲག་གསུམ་བཞི་བཞི་ལྔ་ཅིག་ཅིག་ཕུལ་བསམ་ནས་བསམ་མནོ་ཡོད་ན་ཕུལ་དགོས་ན་ཡང་ཁོ་ཟླ་བ་རེ་རེ་གི་འགྲོ་སོང་བཏང་ཡ་ཚད་གཞི་ཅིག་ཡོད་རེད། དེ་བས་དེ་ཁོ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། སེར་སྣ་མེད་པ་ཡིན་ན་ཁོ་ཡང་དེབ་ཅིག་ལ་ལྗིད་ཁོག་དགོས་དཀའ་ངལ་ཡོད་རེད། ད་ཁ་སང་བོད་དེ་གི་བྱེད་སྟངས་ཅིག་འདུག་བ། ད་དེ་འདྲ་ནི་ལྗིད་ཁོག་ཆུ་ན་ཡོད་ལ་མ་ག་རེ་ཟེར་ན། ད་ནམ་རྒྱུན་ང་ཚོ་ཁྲོམ་ལ་འགྲོ་ཉོ་ཆ་རྒྱག་དེ་ཅིག་ལྕགས་ལོ་འདྲ་སྒོར་མོ་འདྲ་10་ལོ་འདྲ་བོ་འདྲ་5་ལོ་2་ལོ་འདྲ་མི་འདྲ་ཅིག་མང་པོ་ཅིག་ཡོད་རེད། གོས་ཐུང་གི་སྤོ་སྤོ་སྟོད་ཐུང་གི་སྤོ་ཀོ་སྤོ་སྤོ་དེ་ནས་སྦ་ཧུ་ནང་དེ་ཚོ་ལ་མང་པོ་ཅིག་མཐོང་དགོས་ཡ་ཡོད་རེད། གློག་འོང་རྒྱུ་དེ་ཚོ་ཁོས་དེ་སྦོག་སི་ནང་ལ་བླུགས་འདུག་ར། བླུགས་འདུག་ཁོ་ག་ལེ་ག་ལེ་ཡ་སེ་བན་ཅན་སོག་དེ་ཡོད་རེད། སོ་སོ་ལ་དེ་གི་དཀའ་ངལ་གང་ཡང་ཡོད་མ་རེད། ད་དེ་པེ་ཤག་སིལ་མ་འདྲ་དེ་ཚོ་ཡོད་པ་ཡིན་ན་ཕར་ཁྲོམ་ལ་འགྲོ་དེ་བེད་སྤྱོད་ཡ་མང་པོ་ཡོད་རེད། ཅ་ལག་ནི་ཉོ་དེ་ཅིག་སྒོར་མོ་5་འདྲ་2་འདྲ་3་འདྲ་ཅིག་སིལ་མ་མང་པོ་སྤྲད་དགོས་ས་ཅིག་ཡོད་རེད་དེ་ཚོ་ལ། འདི་སྤྲད་ཡ་མིན་ན་ཕ་ཇོ་གི་དེ་ནི་རྒྱའི་ཇེ་རི་འདྲ་ཅིན་ཀང་འདྲ་ཙག་ཀྲག་སྒང་འདྲ་ཅིག་སྤྲད་གི་ཡོད་བ། ད་དེ་ཕ་ཇོ་དེ་གི་མ་སྤྲད་རང་འདྲ་ཁོ་ལ་སིལ་མ་མི་རག་དེ་གི་དཀའ་ངལ་ཅིག་ཡོད་རེད། སིལ་མ་དེ་ལ་སེར་སྣ་ཡོད་མ་རེད། སིལ་མ་དེ་མཁོ་ཡ་གལ་ཆེན་པོ་རེད། དེ་ཅི་དེ་དེ་ནི། ད་ནམ་རྒྱུན་ང་ཚོ་ལ་དེ་འདྲ་བློ་ཁ་རྒྱུ་དཔེ་མང་པོ་རག་གི་ཡོད་རེད། ནང་གི་སྒོ་རིན་ཆེན་ག་བ་སོང་ན་ཅིག་ལྕགས་ལོ་འདྲ་མང་པོ་ཅིག་མཐོང་དགོས་ཡ་ཡོད་རེད། ད་དེ་ཚོ་དེ་འདྲ་དེ་འདྲ་བ་ཅིག་གསོག་ནས་ལོ་ལོ་ལ་གསོག་ནས་དེ་ནས་ལོ་གཅིག་ལ་ཁ་དཔེ་འདི་ཕ་ཇོ་ལ་མང་པོ་ཅིག་གསོག་བསྡད་ཡོད་རེད། ཚུར་ཇོ་ལ་གང་ཡང་ལྗིད་ཁོག་ཡོད་མ་རེད། དཔེར་ན། དེ་རིང་ཁྲོམ་ལ་ཉོ་ཆ་རྒྱག་སྒོར་མོ་གཉིས་གསུམ་གྱི་ལྕགས་ལོ་འདྲ་བླུགས་འོང་འཇོག་ན་དེ། ག་ཤེད་ཚོ་འཐོར་ཟ་འགྲོ་དོ། སྟོད་ཐུང་གོས་ཐུང་སྤོ་སྤོ་ནང་དེ་ཚོ་ན་དེ་དེ་ནང་ལ་བླུགས་ཤོར་དེ་འདྲ་བླུགས་འདུག་དེ་ནས་དེ་ཡ་གསོག་ཡ་དེ་མང་པོ་ཅིག་གསོག་བསྡད་ཡོད་རེད། སོ་སོ་ལ་ལྗིད་ཁོག་གང་ཡང་ཡོད་མ་རེད། དེང་སང་སྒོར་མོ་5་ལོ་10་ལོ་དེ་ཚོ་གས་གས་ཤུགས་དང་ནུས་པ་ཟེར་མི་འདུག་བ། དཔེར་ན་སྤྲང་པོ་ཅིག་ལ་སྒོར་མོ་1་ལོ་གཅིག་སྤྲད་ན་ཕ་ཇོ་དེ་གི་མིག་ལོག་འགྲོ་དང་མ་འདུག་བསྡད་འཇོག་འགྲོ་བཟོ་འདུག་བ། སྒོར་མོ་10་ཅིག་ཡིན་ཟེར་མི་ཉི་མ་ཁྲ་ཡིན་ན། ད་སྒོར་མོ་10་ལ་ཤུགས་གང་ཡོད་མ། དེང་སང་ཇ་ཕོར་པ་གང་རག་གི་ཡོད་པ། སྔོན་མ་སྔོན་མ་ཆ་ལ་ཡིན་ན་སྒོར་མོ་10་གི་ཇ་རག་གི་ཡོད་ར། ད་དེང་སང་ཇ་ལ་ཉུང་མཐའ་ལ་སྒོར་མོ་15་ནི་ཤོར་འགྲོ་འདུག་བ། ད་སྒོར་མོ་15་གི་རག་ཁག་པོ་རེད། བྱས་ཙང་བྱེད་སྟངས་དེ་གི་སོ་སོ་ལ་ལྗིད་ཁོག་ཆུ་ནི་མི་ཆོག་ཅིག་ཆགས་བསྡད་ཡོད་རེད། ནམ་རྒྱུན་ཅིག་ཕུལ་ཡག་གི་བསམ་བློ་ཅིག་ཡོད་རེད་དེ། དེབ་ཅིག་ལ་2000་3000་ཅིག་ཕུལ་དགོས་ན་བྱས་ཙང་དཀའ་ངལ་དེ་ལྗིད་ཁོག་དེ་ཡོད་རེད། ཏོག་ཙམ་ལྗིད་ཁོག་ཅིག་ཡོད་རེད། ད་ད་ལྟ་དེ་ལྗིད་ཁོག་ཆུ་ནས་ཡོད་ལ་མ་རེད། སོ་སོ་གི་ཤེས་མ་དེ་རྒྱུན་དུ་སྒོར་མོ་1་2་དེ་ནང་བླུགས་བསྡད་ཡོད་རེད། ག་ཚད་གསོག་ཤེས་ཡོད་མ། ལོ་གཅིག་ལ་ཁ་སྔོག་འོང་དེ་1000་ཡོད་སྲིད་པ་རེད། 2000་ཡོད་སྲིད་པ་རེད། 3000་ཡོད་སྲིད་པ་རེད། གང་ཡོད་པ་དེ་ཡང་ན་ཕུལ་བཞག་ཡོད་རེད། སོ་སོར་ལྗིད་ཁོག་མི་འདུག་བ། དེ་དེ་འདྲ་ཅིག་ང་མཚར་པོ་ཅིག་མཐོང་སོང་། ངས་དེ་ཨ་སེ་རྣམ་པ་ཚོ་ལ་དཔེ་མཚོན་ཅིག་དེ་ནི་ཞུ་སྙིང་བྲོ་སོང་། ངས་ཁོ་རང་ལ་དེ་བི་ཌིའོ་རྒྱག་ན་འགྲིག་གི་རེད་པས་ཟེར་སྐད་ཆ་དྲིས། འགྲིག་གི་རེད་ཟེར། དེ་ངས་བི་ཌིའོ་ཐུང་ཐུང་ཅིག་རྒྱག་ཡིན་པ། བརྙན་ཐུང་ཐུང་ཅིག་བླངས་ཤོག་དེ་ངས་མཉམ་དུ་བསྟན་དགོས། དེ་ཐག་རང་ཡིན།